ཚང་མ་བདེ་ལེགས། ད་ནི་ང་རང་ཉིད་ལྟ་བུ་ཅིག་ཆ་མཚོན་ན་ད་རྐྱེན་ག་ལ་གང་འཚམ་ཅིག་གི་དབང་གིས་གཤག་བཅོས་ཆུང་ཆུང་ཅིག་བྱེད་དགོས་ཐུག་སོང་། དེ་རིང་འདྲ་ཡིན་ན་ཟླ་བ་དང་པོའི་ཚེས་པ་8་ཆུ་ཚོད་9་པ་དེ་ནས་གཤག་བཅོས་བྱེད་དགོས་ཐུག་སོང་། དེ་ནི་ང་རང་ཉིད་གཟུགས་དང་སྐབས་སུ་ལ་ད་ནི་མདའ་ཡོང་དང་སྒོ་ཤེས་དེ་འདྲའི་ལྟ་འོང་པའི་སྐབས་སུ་ལ་དེ་ནི་ང་ཚོའི་བོད་ལྗོངས་ལྷ་སའམ་གཞིས་ཀ་རྩེ་ཡང་ན་དིང་རི་བ་དེ་ན་ལ་ས་ཡོམ་རིམ་པ་6་8་ཆེན་གཅིག་གི་དེ་འདྲའི་ས་ཡོམ་གཅིག་བྱུང་གི་དེ་ནང་དུ་ནི་ང་ཚོའི་ཤ་གཅིག་པ་ཁྲག་གཅིག་པ་རུས་པ་གཅིག་པ་གི་དེ་འདྲའི་གི་སྤུན་ཟླ་མང་པོ་ཅིག་ཚེ་སྲོག་ཤོར་གི། སྤུན་ཟླ་མང་པོ་ཅིག་ལ་རྨས་སྐྱོན་བཏང་གི། ཡིན་ནའང་ང་རང་ཉིད་ཀྱི་སེམས་བསམ་པ་དེ་ནམ་རྒྱུན་དུ་ང་ཚོ་སྤུན་ཟླ་ཐམས་ཅད་ཀྱི་རྒྱབ་ཏུ་ཡོད་ཟེར་གྱི་དེ་ཡིན། ང་རང་ཉིད་ཡོད་ཐུབ་མ་སོང་། ཚང་དིང་རི་བ་ཐམས་ཅད་ལ་དགོངས་དག་ལན་བརྒྱ་ཞུ་ཟེར་གྱི་དེ་ཡིན། དིང་རི་བ་ཤུགས་སྟོབས་མུ་མཐུད།